མཁའ་འགྲོ་མཁའ་འགྲོ། མཁའ་འགྲོ་རེད། མཁའ་འགྲོ་དེ་ང་། མཁའ་འགྲོ་ལྔ་ནང་གཅིག་ཨ་ནི་རྐྱེན་ག་ནས་ནི། ང་དོ་ར་ལངས་ཡིན་རེད། ལ་ལ་ན་ཡོ་ཀོ་ལེ་གལ་ཡིན་ན་ལྟད་མོ་ལྟ་མང་ཕེབས་རོགས་གནང་ལེ། སང་ཉིན་ང་ཚོ་སང་ཉིན་ཡོད་པ་ང་ཉི་མ་ལ་སླེབས་པ་ཤ་མ་འགྲོ། ལྷ་མོ་རོང་ཁ་ལ་ཞལ་འདེབས་གང་མང་མང་། འོ་དེ་ཨ་ལ། ཚང་མ་ཞལ་འདེབས་གང་མང་ཕུལ་རོགས་གནང་། ཨ་ནི་ཚང་མ་ནས་བར་ཆད་བར་ཆད་དང་ཟ། ཡུམ་གཉིས་པ་དེ་རེད། པད་མ་བྱིན་རེད། ང་ཅམ་པ་རྒྱ་ཤོ་ཁྱེའུ་ལེ། རོལ་འདི་ངེད་ཀྱི་རོལ་འདི་ཨ་ཙ་ར་རེད། ཨ་ནི་ང་དགོངས་དག་ཀརྨ་འཇིགས་མེད་ཁྱེའུ་ལེ། ཁྱེའུ་ལེ། ཡིན་ར་ཡིན་ར། རྒྱལ་བ་རིན་པོ་ཆེ་འདི་གསུང་གི་ཡོད་རེད། ད་ང་ཚོ་སོ་སོ་ནང་དཀའ་ངལ་ཡིན་ནའི་རེད། སྤྱི་བཏང་གི་ང་ཚོ་གང་དཀའ་ངལ་སོ་སོ་སྤོ་ར་གདོང་ལེན་བྱེད་ནས་ར་ལྷ་མོ་དེ་ལ་ཁ་ལོ་ད་མ་བྱས་པ་བྱས་ནས་རིག་གཞུང་བརླག་གི་རེད་བསམ་ནས་གང་ཡོང་ཡོང་ང་ཚོ་ད་བྱེད་བསྡད་ཡོད་རེད་ད་ལྟ་ད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཀོ་ལེ་གལ་ལ་ལྷ་མོ། དེ་རིང་ནས་ཕྱིན་ཞག་མ་ལྔ་ལྷ་མོ་གཞུང་ལོགས་ལོགས་ལོགས་བྱས་ནས་བསྟན་ཡར་ཞིག་ར། ཨ་ནི་དེ་རིང་ཉི་མ་དང་པོ་དེ་ར། ཨ་ནི་ང་ལྷ་མོ་ལ་ཉན་དུ་ཏིས་ཤིག་དེ་འདྲའི་ཞིག་ནས་ང་ལ་ཡོད། ཨ་ནི་ངའི་ལྷ་མོ་ཕྲན་ང་ཚོ་གཞིས་ཆགས་ནང་སུ་སུ་རུ་ཚོ་ཨ་ནི་ངས་ངོ་སྤྲོད་བྱེད་དགོས་ར། ཚང་མ་ཨ་ནི་ཁོ་རང་ཚོ་རོལ་ག་རེ་ག་རེ་ཡིན་མེད་ར། ལགས་སོ་ཐུགས་རྗེ་ཆེ། གཟིགས་མོ་གཟིགས་རྣམ་པ་ཚང་མ་ལོར་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ང་རང་གི་མིང་ལ་ཡ་ཨ་ནི་བསྟན་འཛིན་བསམ་གྲུབ་ཏུ་ཞུ་གི་ཡོད། ཨ་ནི་ཀོ་ལེ་གལ་དོན་ལྡན་གླིང་ལྷ་མོ་རུ་ཁག་ནང་ལོགས་ལ་ཡ་འདུག་ལྷ་གཞུང་འཁྲབ་མཁན་ནང་ལོགས་ལ་ཡ་འདུག་ལྷ་གཞུང་མང་འདུག་ཟེར་ནས་བཤད་དེ་ངས་ཅིག་གི་གཞུང་བཤད་ཅིག་ཆགས་བསྡད་ཡོད་ལ་ནི་ག་རེ་འདུག་ཞུ་ཡ་ཡིན། ཨ་ནི་ད་རིང་གི་ཨ་ནི་ང་རང་ཚོ་ཀོ་ལེ་གལ་དོན་ལྡན་གླིང་ལྷ་མོའི་རུ་ཁག་ཚོགས་མི་ཡོངས་སུ་རྫོགས་པ་གི་ཨ་ནི་འཁྲབ་སྟོན་ཉི་མ་ལྔ་འདུག་གཟིགས་མོ་ཞུ་གི་ཡོད་རེད། ཨ་ནི་འདི་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་90་ལ་ཕེབས་པའི་སྐུ་ཡི་དགུ་སྟོན་དང་ཨ་ནི་སྲུང་བརྩི་ལ་ཡ་བསྟུན་བྱས་ག་ར་ང་རང་ཚོ་དོན་ལྡན་གླིང་ལྷ་མོ་གི་ཉི་མ་ལྔ་རིང་ལྷ་གཞུང་འཁྲབ་སྟོན་མི་འདྲ་བ་ལྔ་ཐམ་པ་འདུག་གཟིགས་མོ་ཞུ་ཡ་རེད་ལ་ནི་ཞུ་ཡ་ཡིན། ཨ་ནི་ད་རིང་གི་ཉི་མ་ཐོག་མ་འདི་ལ་ཡ་ཨ་ནི་གཅུང་པོ་དོན་དང་དོན་གྲུབ་གཉིས་ཀྱིས་འདུག་གཟིགས་མོ་འདུག་འབུལ་ལམ་ཞུ་ཡ་རེད། ཨ་ནི་ཉི་མ་གཉིས་པ་འདི་ལ་ཡ་ཨ་ནི་འགྲོ་བ་བཟང་པོ་གི་ལྷ་གཞུང་འདུག་འཁྲབ་ཀྱི་ཡོད་རེད་ལ་ནི་ཞུ་ཡ་ཡིན། ཨ་ནི་ཉི་མ་གསུམ་པ་འདི་ལ་ཡ་ཨ་ནི་གཟུགས་ཀྱི་ཉི་མ་ལྷ་གཞུང་འདུག་འཁྲབ་ཀྱི་ཡོད་རེད་ལ་ནི་ཞུ་ཡ་ཡིན། ཨ་ནི་ཉིན་བཞི་པ་འདི་ལ་ཡ་སྣང་ས་འོད་འབུམ་ཟེར་ནི་ག་ར་འདུག་ཟེར་ནས་ལྷ་གཞུང་འདུག་འཁྲབ་སྟོན་འདུག་ཟེར་ནས་འབུལ་ལམ་ཞུ་གི་ཡོད་རེད། ཨ་ནི་མཐའ་མ་འདི་ལ་ཨ་ནི་ཉིན་ལྔ་པ་འདི་ལ་ཡ་ང་རང་ཚོ་ཀོ་ལེ་གལ་དོན་ལྡན་གླིང་གི་ཨ་ནི་ལྷ་གཞུང་པད་མ་འོད་འབར་ལ་ནི་གསར་པ་ཅིག་སྦྱངས་བསྡད་ཡོད་རེད། འོ་འདུག་མི་མང་ལ་ཡ་འདུག་ཉིན་ལྔ་རིང་ཨ་ནི་གོང་ས་མཆོག་སྐུ་ཡི་དགུ་སྟོན་ལ་ཡ་བསྟུན་བྱས་ག་ར་ཨ་ནི་མི་མང་རྣམས་ལ་ཡ་གཟིགས་མོ་རྒྱལ་བ་དགྱེས་པའི་མཆོད་པ་ཡིན་པའི་ཨ་ནི་ཚུལ་བྱས་ག་ར་ང་རང་ཚོ་འདུག་མི་མང་ལ་ཡ་འདུག་གཟིགས་མོ་འདུག་འབུལ་ལམ་ཞུ་གི་ཡོད། ཨ་ནི་མཐའ་མ་འདི་ལ་ཡ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་རིང་པོ་མི་ཐོགས་པར་ཕོ་བྲང་ཆེན་པོ་པོ་ཏཱ་ལ་གསེར་གྱི་ཁྲི་འཕང་གི་མཐོན་པོ་ཞབས་བསིལ་གྱི་རེ་ཁཱ་འཁོད་དེ་བཀྲ་ཤིས་པའི་སྨོན་འདུན་ཞུ་ཡས་དང་ཨ་ནི་མཐའ་མ་འདི་ལ་ཡ་ཨ་ནི་ཡུ་ཊུབ་པར་ཨ་ནི་སྐལ་བཟང་ལགས་ཀྱི་ཡུ་ཊུབ་པར་གཟིགས་མོ་ཚང་མ་ལོ་གཟིགས་མཁན་ཚང་མ་ལོ་ཡ་ཐོག་མ་འདི་ལ་ཡ་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། ཨོ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ། དེ་རིང་ང་ཚོ་འདི་ལ་ཡ་ཨ་ནི་ཀོ་ལེ་གལ་དོན་ལྡན་གླིང་ཨ་ནི་གཞིས་ཆགས་ལ་ཡ་ང་ཚོ་དེ་རིང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ཕེབས་པའི་གི་རྟེན་འབྲེལ་ལ་ཡ་ང་ཚོ་འདི་ལ་ཡ་ཨ་ནི་ཀོ་ལེ་གལ་ལྷ་མོ་རུ་ཁག་གི་གཞུང་ལྔ་ཐམ་པ་འཁྲབ་ཀྱི་ཡོད་ལ། ཨ་ནི་གཞུང་ལྔ་ནི་དེ་རིང་ཉི་མ་དང་པོ་ཡིན། ཨ་ནི་དེ་རིང་ངའི་མིང་ལ་ཡ་བསྟན་འཛིན་ངག་དབང་ཟེར་གྱི་ཡོད་ལ། ཨ་ནི་དེ་རིང་འདི་ལ་ཡ་ང་ཚོ་འདོན་ཆ་འདོན་ད་ང་ཚོ་དེ་འདོན་ཆ་འདོན་མཁན་མི་མང་པོ་ཞེ་དྲག་མི་འདུག་ག་ནི་འདོན་ཆ་ཡང་སེ་ཡང་སེ་འདོན་དགོས་འདུག་བ་ལ། ད་ནང་ཞུ་གི་ང་དེ་རྒྱ་གླུ་ཞིག་འདོན་ཡིན། ད་ལྟ་འདི་གཉིས་པ་གྲུ་གཟིངས་བཏང་མཁན་ནང་ལ་ཡོད་ལ། གྲུ་གཟིངས་བཏང་འདིའི་རྗེས་ལ་ཡང་ཨེམ་ཆི་ར་བོ་ཞིག་འདོན་དགོས་ཡོད་རེད་ལ། ཨ་ནི་ཨེམ་ཆི་རྗེས་ལ་ཨ་ནི་ད་ལྟ་ཞབས་བརྟན་པ་ཅིག་འདོན་དགོས་ཡོད། ཨ་ནི་རྒྱལ་པོ་གོ་ཆ་ཞིག་འདོན་ཡིན་ལ། འདི་འདྲ་ཡིན་དུས་ལྷན་རྒྱས་ཚང་མ་ཐུགས་སྨོན་བཟོས་པའི་གི་ཨ་ནི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ཐུགས་སྤྲོ་པོ་ངང་ལ་ཡོང་བའི་སྨོན་ལམ་ཡོད། ཨ་ནི་ངའི་མིང་ལ་ལྷག་པ་དོན་གྲུབ་ཡིན། ཨ་ནི་ད་རིང་གི་ད་རོལ་འདི་ལབ་རེད། རོལ་འདི་ལབ་ན་ད་གཅུང་པོ་གཉིས་ཀྱི་ཨ་ནི་སྒྲུང་ར་གཅུང་པོ་གཉིས་ཀྱི་ཡབ་དེ་དོན་ཡིན་པ། ཨ་ནི་ད་རྒྱལ་པོ་ལབ་རྒྱལ་པོ་བ་ལ་དེ་བ། ཨ་ནི་ད་གཅུང་པོ་གཉིས་ཀྱི་སྒྲུང་འདི་རེད། ཨ་ནི་སྒྲུང་འདི་གི་ད་ཁོང་གཉིས་ཀྱི་ཡབ་དེ། ཁོང་གཉིས་ཀྱི་པཱ་ལགས་ལབ་ར། ད་ཁོ་རང་གཉིས་ཀྱི་པཱ་ལགས་དེ་ལ། སྐལ་ལྡན་ཞིང་གི་དབང་པོ་འོད་དཔག་མེད། སྲས་ཀྱི་ཐུ་བོ་འཕགས་མཆོག་སྤྱན་རས་གཟིགས། དྲིན་ཅན་རྩ་བའི་བླ་མ་སྐུ་བཞེངས་པ། རྒྱལ་བ་ཡབ་སྲས་གཉིས་ལ་ཕྱག་འཚལ་ལོ། དེ་ཡང་སྔོན་རྒྱ་གར་འཕགས་པའི་ཡུལ་གྱི་ཁོངས་སུ་གཏོགས་པའི་ཡུལ་གྲགས་ཆེན་ཆེན་པོ་བཟང་གླིང་ཞེས་བྱ་བ་ན་ཆོས་ཀྱི་རྒྱལ་པོའི་ཏོག་གི་ལྷ་ཞེས་བྱ་བ། རྒྱལ་སྲིད་དར་ཞིང་ལོངས་སྤྱོད་ཆེ་བ། མངའ་ཐང་རྒྱས་ཤིང་སྟོབས་འབྱོར་ཆེ་བ། རྒྱལ་ཁྲིམས་གཙང་ཞིང་ཐུབ་དབང་བདེ་བ། ཆོས་ལ་དགའ་ཞིང་གཏོང་ཕོད་ཆེ་བ་ཞིག་དང་། ཡུམ་སྐུ་གཙང་མ་ཞེས་བྱ་བ། ཀུན་སྤྱོད་ཆེ་ཞིང་འདོད་རྒུ་ཆེ་བ། གཡོ་སྒྱུ་མེད་ཅིང་ཀུན་ལ་བྱམས་པ། སྙིང་རྗེ་ཅན་གྱི་ཆོས་ལ་བརྩོན་པ་ཞིག་བཟང་ངན་མདུན་དུ་རྒྱལ་བློན་འཁོར་བཅས་ཕོ་བྲང་ཀ་ཤའི་གི་སྟེང་དུ་ཕྱག་ཕེབས་པ་ལ་ཞུ་རྒྱུ། ཨོ་བཀྲ་ཤིས་བདེ་ལེགས། ང་ནི་ཀོ་ལི་གལ་གྱི་ལྷ་མོ་འཁྲབ་མཁན་ཞིག་རེད། ཨ་ནི་ང་དེ་རིང་ད་དོན་དག་དེ་ག་ལ་མོ་མ་རུ་ཐོན་རེད། མོ་མ་རྩིས་རྒྱག་མཁན་ཡ། མོ་རྒྱག་མཁན། མོ་རྒྱག་མཁན་རེད། ད་ག་རང་རེད། ཐུགས་རྗེ་ཆེ། མིང་ཡ་ནི་རྐྱེན་ག་ ཀརྨ་འཇིགས་མེད་ཁྱེའུ་ལེགས། ཁྱེའུ་ལེགས། ཡིན་ལ། ཨ་ནི་འདིའི་རྗེས་ལ་ང་ཚོ་ཞབས་བརྟན་དོ་བདག་གི་ཡང་ཞབས་བརྟན་བྱེད་ཡ་ཡོད་ལ། ཨ་ནི་འདིའི་རྗེས་ལ་ཨེམ་ཆི་ཐོན་ཡིན། ཨེམ་ཆི་རྗེས་ལ་མཐའ་མ་འགྲོ་དུས་ང་ཚོ་དང་རྒྱལ་པོ་གོ་ཆ་ཐོན་ཡིན་ལ། ཨ་ནི་འདི་འདྲ་ཚང་མ་ལྷན་རྒྱས་ཚང་མ་ཐུགས་སྤྲོ་པོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ། ལགས་སོ། ཡ་ཡ་ལོ་བཀྲ་ཤིས་བདེ་ལེགས། ཨ་ལ། ཡ་ཡ་ཨ་ནི་ངའི་མིང་ལ་ཡ་བསྟན་འཛིན་རྣམ་རྒྱལ་ལབ་ཀྱི་ཡོད། ང་ད་རེས་དེ་ཀོ་ལེ་གལ་ལྷ་མོ་དེ་ཁོ་རང་ཚོའི་འཁྲབ་སྟོན་ཉི་མ་ལྔ་གནང་གི་འདུག་དེ་ལ་ཡ་དུ་བཅར་ཡིན་རེད་པ། ཨ་ནི་ད་རིང་ལྷ་གཞུང་འདི་རེད་ག་ས། གཅུང་པོ་དོན་གྲུབ། འདི་ནང་ལ་ཡ་ཞོགས་ཀའི་རྒྱ་ལོ་ཞིག་ཐོན། ད་ལྟ་གྲུ་གཟིངས་ཤིག་ཐོན་གྱི་ཡོད་པ། འདིའི་རྗེས་ལ་ཞབས་རིམ་དང་། འདི་ནས་ཡ་ལྷ་ཚངས་པ་དང་བརྒྱ་བྱིན་འདི་འདྲའི་དུས་སུ་ཐོན་གྱི་ཡོད། འོ་འདི་འདྲས་ཞུ་ཡ་ཡིན། ལགས་སོ། ད་རེས་རོགས་གྲུ་གཟིངས། ད་རེས་ཡིན་ལ། ད་འདྲེ་བྱ་དེ་འདྲེ་ཟིག་ས་ད་གྲུ་གཟིངས་བཏང་འགྲོ་ཡ་ཞིག་ལ། ང་གྲོང་སྡེ་ཨན་ཁང་ལེ་20ནས་ཡིན། ཨ་ནི་ད་ལོ་76ཙམ་ཡིན། ལོ་32ཙམ་མཉམ་འབྲེལ་ལས་ཀ་བྱས། དེའི་མཇུག་ལ་ཨ་ནི་དེ་ལྷ་མོ་ཚོགས་ལ་ཡ་ཤོག་བྱས་བྱས་ཨ་ནི་འདི་བྱས་གསུངས་སོང་། ཚེ་དེ་བཅར་ཡིན། རྒྱལ་བ་རིན་པོ་ཆེ་བཀའ་ཡིན་དུས། ད་ལྟ་དེ་ངའི་དོན་བྱ་དེ་མཚན་སྙན་པ་འདྲ། ད་གང་ལྟར་སྤྲུལ་སྐུ་གཉིས་འཁྲུངས་བྱས་དེ་ཚོ་ཁོང་ཚོ་ལ་ཡ་ཨ་ནི་མཚན་ཕུལ་མཁན་གྱི་མཚན་སྙན་པ་འདྲ་ཞིག་ཡིན། དེ་རོལ་དེ་ཡིན། ལགས་སོ། དེ་བསྟན་འཛིན་ནེག་སི་རོལ་གྲྭ་པ་རེད། གྲྭ་པ་རོལ་ར། འོ་ལ་ད་ཞབས་རིམ་པ། ཞབས་རིམ་པ། ཞབས་རིམ་པ་ལ་ཞབས་རིམ་པ། ཡ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ད་དེ་རིང་ང་ཚོ་གཞུང་གཅུང་པོ་དོན་ཡོད་དོན་གྲུབ་འདོན་གྱི་ཡོད། ཨ་ནི་གཞུང་གཅུང་པོ་དོན་ཡོད་དོན་གྲུབ་ནང་ལ་ཨ་ནི་ང་རང་གི་རོལ་འདི་ཨ་ནི་ཨ་ཙ་ར་འདོན་གྱི་ཡོད། ད་ལྟ་འདི་རོལ་འདི་ངེད་ཀྱི་རོལ་འདི་ཨ་ཙ་ར་རེད། ཨ་ནི་ང་དགོང་དག་ཨ་ནི་ཀླུ་གི་རྒྱལ་མོ་ཀླུ་རྒྱལ་ཀླུ་རྒྱལ་འདོན་གྱི་ཡོད། ཨ་ནི་ཆབ་ཏོག་ནང་ལ་འདོན་གྱི་ཡོད། ཆབ་ཏོག་ནང་ལ་ང་ཨ་ནི་བདག་ཅག་སྐྱེ་ཞིང་སྐྱེ་དབང་གི་ལས་ཀྱི་རྣམ་ཐར་ཅིག་སྐྱོ་ཨ་ནི་བཏང་གི་ཡོད། ཨ་ནི་དེ་རིང་ང་ཚོ་གཞུང་གཅུང་པོ་དོན་ཡོད་དོན་གྲུབ་རེད། ཨ་ནི་ང་ཚོ་ལྷ་མོ་ཚོགས་པ་ནང་ལ་ཨ་ནི་བུ་ཡ་ཡོད་ཉུང་དྲགས་ཀྱི་འདུག་ཨ་ནི་བུ་གང་མང་མང་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཀྱི་བུ་གང་མང་མང་སྐུ་མཁྱེན་འཛུལ་རོགས་གནང་། ང་ཚོ་ལྷ་མོ་ནང་ལ་ཨ་ནི་ཀོ་ལེ་གྷལ་གྱི་ལྷ་མོ་ནང་ལ་བུ་དཔེ་འདྲ་ཅིག་ཉུང་དྲགས་ཀྱི་འདུག་བུ་གང་མང་མང་འཛུལ་རོགས་གནང་། ཐུགས་རྗེ་གཟིགས། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་མིག་དབང་ལྷ་མོ་ཡིན། ད་རིང་ངའི་རོལ་འདི་རྒྱལ་སྲས་དོན་གྲུབ་ཡིན། ཨ་ནི་འདི་རྒྱལ་པོ་འདི་ཀ་ལ་འདུས་པ་རེད། ཨ་ནི་ཡུམ་ཀུན་བཟང་མ་རེད། ང་ད་རེས་དེ་ཨ་ནི་ཀོ་ལེ་གྷལ་དོན་ལྡན་གླིང་གི་ལྷ་མོ། ཨ་ནི་གྲོང་སྡེ་ཆགས་པ་ཡིན་ན་ང་རང་གྲོང་སྡེ་སྒྲིག་གི་ཡིན། ཨ་ནི་དེ་ལ་ད་རེས་ངེད་ཀྱི་ང་ཚོ་གཞུང་གཅུང་པོ་དོན་ཡོད་དོན་གྲུབ་གཞུང་གི་འཁྲབ་སྟོན་གནང་གི་ཡོད་རེད། ང་རང་གི་དོན་བྱ་དེ་ཞོགས་ཀས་ད་གང་ལྟར་རྒྱལ་པོ་བ་ལ་དེ་བ་དང་ཡུམ་ཀུན་བཟང་མ་གི་ཨ་ནི་ཆོས་བློན་ཨ་ནི་བློན་པོ་གཅིག་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་པོ་གོ་ཆ་གི་ཉིན་གུང་རྒྱབ་ལ་རྒྱལ་པོ་གོ་ཆ་གི་ཨ་ནི་ཆོས་བློན་ཟླ་བཟང་བློན་པོ་འོ་འདི་འཁྲབ་སྟོན་བྱེད་ཀྱི་ཡོད། ཨ་ནི་དོན་བྱ་འདི་ད་རེས་ཀྱི་རྩིས་གཞི་འདི་དོན་བྱ་ད་ག་རང་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གཅུང་པོ་དོན་ཡོད་དོན་གྲུབ་འཁྲབ་ཀྱི་ཡོད་རེད། ཨ་ནི་གཅུང་པོ་དོན་ཡོད་དོན་གྲུབ་ནང་ལ་ང་ཡུམ་གཉིས་པ་དེ་རེད། པད་མ་ཅན་རེད་མིང་ལ། ཨ་ནི་ཡུམ་དང་པོ་ཤི་ཚར་ཡོད་རྗེས་ལ་གཉིས་པ་ཐོན་གྱི་འདུག་འོ་དེ་ང་ཡུམ་གཉིས་པ་དེ་རེད། པད་མ་ཅན་རེད། ང་ཅམ་པ་རྒྱ་ཤོ་ཁྱེའུ་ལེ་ཤི། ལགས་སོ། ཡ། དེ་ག་རེ། ང་ཚོ་མཁའ་འགྲོ་མ། མཁའ་འགྲོ་མ་དེ་རེད། ཨ་ནི་གནམ་སྔོན་པོ། ན་ད། ང་ཆུ་ལྗང་གུ་རེད། ཆུ་ལྗང་གུ་རེད། ང་ད་ཅི་ཡོད་ཡ་ག་རེ། འདི་ས་སེར་པོ་དེར་ད་ལྟ་ཆུ་ལྗང་གུ་ར་ཐེབས་དེར། ཡ་ལ་ས་ནི། འདི་ཨ་ཆུ་གི། ང་ཡུམ་ཆེན་ཀུན་བཟང་རུ་མ་ཤུ། འདི་བེང་གོ་ཞིག་ད། འདི་བེང་གོ་ཞིག་ད་ཡོད་ཡུ་ནིག་ཡོད། རེད། ཨོ། དང་པོ་པོ་ར་སྐབས་ཀྱི་ཁ་རེ་ས་ཆ་ག་ཁ་རེ་ས་ཨེ་འདྲ། ཨ་ལས། འདི་ཇབ་ལུགས་པོ་ར་སྐབས་ཀྱི་འདྲ། ཡུམ་ཆེན་ཀུན་བཟང་ཤག་གི་ར་ཨ་ནི་ང་ཚོ་མཁའ་འགྲོ་ལྔ་དེ་འདྲ་རེད། གདན་འདྲེན་ཞུ་བ། ཙི་ལག་པ་འདི་ཡོད། དེ་ཨ་ནི་ཨ་ཅག་གར་ཐེངས་རེད་དེ་རིང་རོལ། ངའི་དོན་བྱ་དེ་མཁའ་འགྲོ་དོན་ལྔ་རེད། མཁའ་འགྲོ་དོན་ལྔ་ན་ཡོད་རེད། ནི་ང་རྣམ་ཐར་ཨང་ཀི་གཉིས་པ་རེད། ལགས་འོང་ལགས། མ་རྣམ་པ་དང་པོ་རྣམ་པ་བཏང་གི་རེད། ཨ་ནི་ཁྱོད་རོལ་ག་རེ་འདུག་ང་མཁའ་འགྲོ། མཁའ་འགྲོ། མཁའ་འགྲོ་རེད། མཁའ་འགྲོ་དེ་ང་། མཁའ་འགྲོ་ང་ནང་གཅིག་ཨ་ནི་ཀེམ་ག་ནས་ནི། མི་བསོད་ནམས་པི་གི། ཀེམ་ཁྱེའུ་ལེ་ཆི། ཁྱེའུ་ན་མ། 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 མགོ་ཨ་ལ་ཡ་སོ། ཨ་ནི་དེ། ཨ་ནི་རོལ་ག་རེ་འདུག་ད། ཨའོ། རོལ། ད་ལྟ་དེ་རེད་ག་རེ་ཟེར། མཁའ་འགྲོ། མཁའ་འགྲོ་མ་རེད། མཁའ་འགྲོ་ལྔ་དོན་ཡ་རེད། ཨ་ལེ། མེད་འདི་ག་ལས་ལ་ན་ཡོ་ཀོ་ལེ་གྷལ་ཡིན་ན་ལྟད་མོ་ལྟ་མང་སྤེ་རོ་ནང་ལ་ར། ཌེ་སི་དང་སན་ཚང་མ་ཡོད། བསྡད་ས་ནི་ཡག་ཐག་ཆོད་ཡོད། ལྟད་མོ་ལྟ་མང་ཤོས་ལ་གར་ད་གི་ཚུ་ད། ཁ་དེ་བཤད་ཆོག་འདི་ཡོད་ལ་ཁ་དེ་བཤད་ཆོག་ཨ་ནི་མོ་རོལ་ག་རེ་ད་ཁྱེད་ར་རེད། ང་མ་རེད། ང་དོ་ར་ལངས་ཡིན་རེད། ང་ཡིན་གྱི་ར་འགྲོ། ད་དེ་རོལ་ཡོད་རེད་ད། ཨ་ན་ཡོད་མ་དེ་རིང་ཡོད་མ། དེ་རིང་མེད་རེད། ཁ་དྲོ་མ་དེ་ཡོད་མ་ད། ཁ་དྲོ་དུས་ཚོད་དེ་སེ། སང་ཉིན་རོལ་ག་རེ་ཡོད་རེད། སང་ཉིན་ཡོད་སང་ཉིན་ཡོད་པ་ང་ཉི་མ་ལ་སི་ལ་མ་ཤོར་བ་འགྲོ། ཉི་མ་ལ་སི་པད་མ་ཡོད་པར། ཨ་ནི། ལྷ་མོ་རུ་ཁག་ལ་ཞལ་འདེབས་གང་མང་མང་། འོ་དེ་ཨ་ལ། ཚང་མ་ལ་ཞལ་འདེབས་གང་མང་ཕུལ་རོགས་གནང་། ཨ་ནི་ཚང་མ་ནས་བར་ཆད་བར་ཆད་དང་ཟ། བར་ཆད་དང་ལ། ཕྱི་རྒྱལ་ཞལ་འདེབས་རག་སྲིད་འགྲོ། ད་ལྟ་མོ་ཨ་འགྲིག་དེ་ལོག་སྟེ་ཅི་པེ་ཤ་ཆག་ལྷ་མོ་སོང་བ་ཚོ། ཡིན་ར་ཡིན་ར། ཨོ་ང་ཌི་ཝི་ལེཇ་ནས་ར་ཡ། ཨ་ནི་ང་ད་འདི་ག་རེ་པད་མ་ཅན་གྱི་སྤུ་གུ་ཡིན། སྲས་ཆུང་བ་ཡིན། ཨ་ནི་བ་ལ་སྡེ་བ་གི་སྐྱེ་དམན་གཉིས་པ་གི་སྤུ་གུ་ཡིན། སྲས་ཆུང་། སྲས་ཆུང་མིང་དོན། ང་ལན་དུ་ལགས་ཤིག་རོལ་ག་རེ། མིང་དང་རོལ་ག་རེ་མིང་ག་རེ་ཁྱེད་ཀྱི་རྒྱལ་གྱི་ང་མིང་ལ་ཨ་ནི་བསྟན་འཛིན་བྱམས་པ་ཡིན། ང་ས་གནས་སྦེ་ལ་ཀུ་པེ་ནས་ཡིན། ད་རེས་དེ་ལ་ཡ་ཉི་མ་ལྔ་རིང་ཨ་ནི་ང་ཚོ་ལྷ་མོ་འཁྲབ་ག་སླེབས་རོ། ཨ་ནི་འདི་ནང་ནས་ང་རོལ་འགྲོ་ལ་ནི་དམིགས་བསལ་ད་བློན་པོ་བྱས། ཨ་ནི་ཞོགས་ཀས་རྔོན་པ་ཐོན་རྒྱག་བྱས། ཨ་ནི་རོལ་གཞན་པ་ཆུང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 ་དེ་འདྲ་འདུག་ཤམ་པ་འདྲ་བོ་དང་དེ་འདྲ་མང་པོ་ཡོད། བློན་པོ་ཐོན་ཡ་འདྲ་དང་ཨ་མ་འཛིང་ཡ་འདྲ་བོ་དང་དེ་འདྲ་མང་པོ། འོ་འདི་འདྲ་ན་ཐོན་གི་ཡོད་ད་ལྟ། འོ་དེ། ཡ་ཡ་འོ་ད་ག་རང་ཡིན། ཚོད་ཀྱི་ཉལ་ཐུབ་ཉལ་གི་བྱེད་བྱས་ཡོང་དགོས། བྱས་ཙང་རྒྱལ་པོ་ངས་ཚ་ག་ཚིག་ག་རེ་ཉན་ག་ངའི་སེམས་པ་ཡང་ཆུང་ཆུང་སྙིང་རྗེ་པོ་རེད། སྐྲག་སྐྲག་ཏུ་ཡོད་དོ། ད་ཡིན་ཨ་ཁུ་དངོས་གནས་ཡིན། ང་ལ་སྐྲག་ཅིག་མི་བྱ། དེ་ག་རང་ལས་རྒྱལ་པོ་ལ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 ོ། ད་དུས་ཟེར་ཏེ། སྐལ་བཟང་གི་རོལ་འདི། སྐལ་བཟང་གི་རོལ་ག་རེ་ད། མེད་འདི་ལ་ད། ཡོད་ན་མེད་ན་རེད་ད། ལྷ་མོ་ཡོད་ན་མེད་ན། སིས་ཊམ་གྱི་ཀོན་ཊོལ་བྱེད་མཁན་ཡོད་ན་མེད་ན། སྐལ་བཟང་ཆགས་ཡོད་རེད། རོ། སྐལ་བཟང་ཞིག་འགྲེལ་བཤད་རྒྱབ་ད། ད་ཡིན་པའི་ཡིན་རེད་ད། ང་རང་ཁྱེད་ལ་སེང་གེ་མིང་བཏགས་འདི་འདི་བརྗོད་ན་མ་བརྗོད་ན་ད་ཅིག་དེ་ག་བྱེད་ཡོད་རེད་ད། རེད་ད། གཞིས་ཆགས་ནི་ད་དངོས་གནས་སིས་ཊམ་ག་ལ་ཁོ་ར་ད་མཆོག་ཏུ་གྱུར་རེད་ལས་ཀ། རེད། ལྷ་མོ་རུ་ཁག་གི་སིས་ཊམ་པུ་ར་ལས་ཀ་ཁོ་ར་བྱེད་དགོས་རེད་ད། ཆོས་བསྟན་འཛིན་རོལ་ཁོང་ང་ཚོ་བཏང་ཡིན། དགྲ་ར་ར་མ་མ་འདི་མ་ར་ཡ། ང་ནར་སི་རེད། ར་མ། ཨ་ཡ། ད་ལྟ་སྐལ་བཟང་ཕུན་ཚོགས་ལགས་ཀྱི་ཨ་ནི་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨ་ནི་ག་ཟེར་ན་ད་ང་ད་ལྟ་ང་ཚོ་དེ་ལ་ང་བེལ་ཀོབ་ལྷ་མོ་ཡིན་ར། ད་ད་ལྟ་ང་ཚོ་ཀོ་ལི་གྷལ་ལ་དེ་ལྷ་མོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ནས་ད་གོ་སྟོན་ག་ཅི་དེ་ལ་ང་ཚོ་སྤྱི་བཏང་གི་ད་ལོ་རྟག་པར་ཞིག་འཁྲབ་པ་ད་ད་ལོ་རིང་ང་ད་ང་ཚོ་ལུང་པ་ཚང་མ་ལ་ད་གྲ་རྒྱས་པ་གི་འདི་བྱེད་རུང་ནི་ད་རིང་དེ་ལ་གྲ་རྒྱས་པ་དེ་ལ་ད་གཞུང་ལྔ་འཁྲབ་ན་ནམ་རྒྱུན་གསུམ་འཁྲབ་དགོས་ར། ད་རིང་ལྔ་འཁྲབ་པས་རེད། ལྔ་དེ་འདི་རེད། གཅུང་པོ་དོན་དོན་གྲུབ། ཨ་ནི་འགྲོ་བ་བཟང་མོ། སྣང་ས། པད་མ་འབུམ་པ། ཨ་ནི་གཟུགས་ཉི་མ། ཨ་ནི་གཞུང་ལྔ་འཁྲབ་གནང་གི་རེད། ཨ་ནི་ད་འོང་འདི་གི་མེན་དེ་གང་ཞུ་ཡ་ཡིན་ལབ་ན་ར། ད་གཙོ་བོ་དེ་ད་ང་ཚོ་དེ་ལ་ཀོ་ལི་གྷལ། མོན་གྷོ། ཨ་ནི་བེ་ལ་ཀུ་པེ་ལ་ཨ་ནི་མི་ཆ་དཔེ་དཀོན་པོ་རེད། དངོས་གནས་བྱས་ན་ད་ང་ཚོ་ད་དེ་ལ་འཁྲབ་བྱས་ཡོད། ད་ནམ་རྒྱུན་ད་ལྟ་བར་དུ་ཁོང་ཚོ་ལ་ང་ཚོ་ཁོང་ཚོའི་ག་ཅི་དེ་འགན་འཁྱེར་ནས་ང་ཚོ་བྱེད་བསྡད་ཡོད་ར། ང་ཚོའི་གི་ལྷ་མོ་བསླབ་རེད། ད་ང་ཚོ་སོ་སོ་དངོས་གནས་གང་ཡོང་ཡོང་ཅིག་དེ་ད་གཞུང་ལྔ་དེ་བེ་ལ་ཀུ་པེ་གི་ད་ང་རང་ཚོའི་གི་བསླབ་རྒྱུ་རེད། ད་དེ་ང་ཚོའི་གི་ལག་པ་གཅིག་ད་འཇུས་ཚར་ནས་ད་ལ་མཐར་སྐྱོང་བ་འདྲ་བོ་ད་ང་ཚོ་བྱེད་དགོས་ལབ་ན་ད་ང་རང་ཚོའི་དེ་ལ་གང་ཡོང་ཡོང་བྱེད་དགོས། ཁོང་ཚོས་ཡིན་ནའི་ང་ཚོ་ལ་ད་དེ་ཚོ་ང་ཚོ་དེ་ད་ལྷ་མོ་རྒན་ལགས་ཁོང་ཚོ་ལ་རོགས་པ་མ་འགྲོ་ན་འགྲིག་མ་རེད་ལབ་ནས་ང་ཚོ་མ་གིར་འཁྲབ་དུས་ཁོང་ཚོ་མར་ཕེབས་དགོས་རེད། ཁོང་ཚོ་ཡར་འཁྲབ་དུས་ཡར་ཕེབས། ཨ་ནི་མོན་གྷོ་གི་ད་ལྟ་ཨ་ད་ལགས་ཀྱིས་མོན་གྷོ་དེ་ལ་བེ་ལ་ཀུ་པེ་ལ་ཕེབས། མོན་གྷོ་ལ་ཕེབས་བྱུང་། ད་མེན་ང་ཚོ་གང་དགོས་འདུག་ལབ་ན་ད་ལྟ་ཀོ་ལི་གྷལ་དང་མོན་གྷོ་དང་བེ་ལ་ཀུ་པེ་ལ་ཚང་མ་ལ་ཞུ་ཡས་ལ་མི་མང་ཚང་མ་ལ་སྐུ་མཁྱེན་ལྷ་མོ་ལ་ཏིས་དོ་སྣང་གནང་ནས་མི་ཏིས་གཟིགས་རོགས་གནང་ཞུ་ཡས་ཡིན། བུ་དང་བུ་མོ་ཡ་ཡོད་དཀོན་པོ་ཆགས་ཡོད་ར། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་གང་གསུང་གི་རེད་ན་རིག་གཞུང་འདི་མ་བརླག་བྱེད་པ་རྐྱང་གསུང་གི་རེད། ད་ང་ཚོ་ཡར་ལོ་རྒས་འགྲོ་ར། ང་ཚོ་སེམས་ཁྲལ་འདི་གང་ཡོང་གི་འདུག་ལབ་ན་རྒྱལ་བ་རིན་པོ་ཆེ་སྔོན་མ་བཀའ་གནང་གི་རེད་ར། ཁྱོད་ཚོ་ལྷ་མོ་གཅིག་པོ་འདི་འདྲའི་སེམས་འདི་འདྲའི་ཤེས་ནས་ད་གང་དགོས་ཅི་ཤེས་མེད། ག་དུས་ཡིན་ནའི་སེམས་པ་མ་འཚབ་མ། ག་དུས་ཡིན་ནའི་ངས་སྨོན་ལམ་སྐྱོན་གྱི་ཡོད་ལབ་རྒྱལ་བ་རིན་པོ་ཆེ་འདི་གསུང་གི་རེད། ད་ང་ཚོ་སོ་སོ་ནང་དཀའ་ངལ་ཡིན་ནའི་རེད། སྤྱི་བཏང་གི་ང་ཚོ་གང་དཀའ་ངལ་སོ་སོ་པོ་ར་གདོང་ལེན་བྱེད་ནས་ར། ལྷ་མོ་དེ་ལ་ག་ལ་བ་ད་མ་བྱས་པ་བྱས་ནས་རིག་གཞུང་བརླག་གི་རེད་བསམ་ནས་གང་ཡོང་ཡོང་ང་ཚོ་ད་བྱེད་བསྡད་པ་རེད། ད་ལྟ་ད་འདོད་ད་ཕྱིར་ད་འདོད་ཡིན་ནའི་ང་རང་ཚོ་སོ་ཤེས་ཤེས་ད་ར། ད་ག་རང་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་རྒྱུ་དེ་བྱས་ཡིན། ད་མེན་ང་ཚོ་ལ་མི་ཆ་དགོས་འདུག་ད་མི་ཆ་མེད་ན་ར་ཨ་ནི་དཔེ་བསམ་བསམ་སེམས་པ་ཡོད་སྐྱོ་གི་འདུག་ད་རྒྱལ་བ་རིན་པོ་ཆེ་འདི་འདྲའི་བཀའ་གནང་གི་རེད། རིག་གཞུང་མ་བརླག་པ་བྱེད་གསུང་གི་རེད། ད་མི་ཆ་མེད་ན་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ན་བསམ་ནས་བློ་ཕམ་ཡོད་ཡོང་བསམ་བསམ་བསམ་བློ་བཏང་བསྡད་ར། ཨ་ནི་སེམས་པ་ཡོད་ཡོད་སྐྱོ་གི་འདུག་ད་ཀོ་ལི་གྷལ་བྱས་མོན་གྷོ་དང་བེ་ལ་ཀུ་པེ་ལ་སྐུ་མཁྱེན་མི་ཆ་ཏིས་ཅིག་བསྡུ་རོགས་གནང་ཞུ་ཡ་ཡིན། ཨ་ནི་ཕ་མ་ཚང་མ་སྐུ་མཁྱེན་ད་རྒྱལ་བ་རིན་པོ་ཆེ་མཉེས་པོ་གནང་མཁན་ཚང་མ་གིས་མཁྱེན་གྱི་རེད། ཡིན་ནའི་ད་ག་རེ་དོ་སྣང་ཡོད་ལབ་ན་ནི་མེད་སྐྱོ་འདྲ་བོ། མི་འདུག་ལབ་ན་ནི་ཡོད་སྐྱོ་འདྲ་བོ་དེ་འདྲའི་ཚོར་བ་སླེབས་ཀྱི་འདུག་ར། ཨ་ནི་སྐུ་མཁྱེན་དེ་འདྲའི་མི་ཕྲུ་གུ་གང་མང་མང་ཅིག་གཟིགས་རོགས་གྱིས། ཡིན་གཅིག་མིན་གཅིག་ལོ་ཆུང་ཆུང་དགོས་མི་འདུག་ར། ད་ང་ཚོ་དེ་ལ་ལྷ་མོ་ད་ནི་ང་ཚོ་ཚོང་རྒྱག་ག་ཕེབས་བྱེད་ཀྱི་ཡོད་བ། དགུན་ཁ་ཚོང་རྒྱག་ག་ཕེབས། དབྱར་ཁ་ཚོ་ཞིང་ཁ་བཏབ་གནང་གི་འདུག་ཨ། འོ་འདི་ཚོ་ཕེབས་ན་འགྲོ། སོ་སོ་ཡང་ལས་ཀ་གལ་ཆེན་པོ་ཡིན་ན་དུས་དུས་ཡང་ང་ཚོ་དེ་ལྷ་མོ་བེ་ལ་ཀུ་པེ་ཡིན་ནའི་རེད། ཀོ་ལི་གྷལ་ཡིན་ནའི་ཚང་མས་ཀྱི་ད་གལ་ཆེན་པོ་ཡིན་ན་ང་ཚོ་ཡང་བསམ་བློ་བཏང་གི་ར། མེད་ན་ཨ་ནི་ང་ཚོ་དེ་ལ་ལྷ་མོ་འཁྲབ་པའི་ལ་མི་ཆ་ཡ་བའི་དཀོན་པོ་ར། འོ་འདི་ཕེབས་ད་ལ་ཞུ་ཡ་ཡིན་ལ། ལགས་སོ་ལགས་སོ། राजा जी का रानी बीमार हो गया, बोल दिया, बहुत दुख हो गया। हम इसीलिए यहाँ हाँ जी। अभी इसको अच्छा जी, आप बैठिए। हाँ जी। रानी जी को बोलेगा कि इसको सांस को ऊपर खींचेगा, नीचे नहीं छोड़ेगा। अच्छा जी। हाँ जी। अयो, राजा जी को पूछेगा कि रानी जी का སྟོད་དུ་बीमार है कि पेट में बीमार है? རྒྱལ་པོ་རིན་པོ་ཆེ་ལགས། བཙུན་མོ་གི་སྟོད་ཐོག་ལ་ན་ཚ་ཡོད་རེད། སྨད་ཐོག་ལ་ན་ཚ་ཡོད་རེད། གསུངས་འདུག་ཨང་ཀི་ལགས། डॉक्टर साहब, རྒྱལ་པོ་རིན་པོ་ཆེ་को पता नहीं है, बोल रहा है, ऊपर में बीमार है कि नीचे बीमार है, इसलिए तो आपको बुलाया, बोल रहा है। आप किस लिए काम कर रहे हैं, बोल रहा है। हाँ, देखिए, चेक अच्छा कीजिए। नर्स जी। हाँ जी। अभी तुम्हारा रानी जी का पेट में बीमार नहीं है। अच्छा। हम उसको जो है दवाई लिख के देंगे। अच्छा। उसको बराबर खिलाने के लिए बोलना। अच्छा जी। कागज पेन किधर है तुम्हारा? इधर है जी सर, सुबह से पूरा रेडी करके लेके आया है सर। हमारा नर्स बहुत तेज है, सब कुछ लेकर आता है, बराबर है इसका नर्स। ठीक है सर। आपका थोड़ा हम जो फोटो फोटो है ना, थोड़ा अच्छा से देखिए। हाँ, हाँ, देखो। अच्छा। और नर्स जी। हाँ जी। इधर लिखा है, नाश्ता करने से पहले गोली होगा। अच्छा। ठीक है? इसके बाद दोपहर 12 बजे में दो गोली। अच्छा। बिल्कुल बराबर। वाह। अच्छा। लास्ट में शाम का 12 बजे में भोजन बढ़िया से खिलाना। आप क्या बोल रहे हैं? अच्छा जी, बोलिए। यहाँ पर जो है, दो गोली के साथ हाँ जी। खाना बढ़िया से, फल फ्रूट अच्छा देना। अच्छा जी। जो भी हो, केला भी चलेगा, सब कुछ अच्छा से। अच्छा। क्योंकि रात का 12 बजे बढ़िया से देना पड़ता है। अच्छा जी। तब उसका ठीक हो सकता है। अच्छा। अगर ठीक नहीं हुआ, तो अगर ठीक नहीं हुआ तो राजा जी को बोलेगा, रानी जी को मेरे पास कल, कल नहीं तो परसों, परसों नहीं तो परसों, परसों नहीं तो परसों, परसों जरूर हमारे घर पास आने का। परसों, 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 पूरे। अब परसों नहीं तो जरूर हमारे पास आने का। अब इसके बाद हम इलाज कर देंगे। ठीक है ना, बात कर रहा, ठीक है ना? ཉིན་གུང་གསུམ་མེད་གཉིས། དགོང་དག་ཆུ་ཚོད་12ཏག་ཏག་ལ་གསུམ་མེད་དུས་ཚོད་ཐིག་ནང་གཉིས་ཡོད་བ། འདི་ཏག་ཏག་ཕུལ་རོགས་གནང་། ཨ་ནི་ཁོ་རང་གིས་མ་དྲག་པ་ལ་བྱུང་སོང་ན། ཨ་ནི་སང་ཉིན་གནངས་ཉིན་གཞེས་ལ་ཉིན་དཀར་པོ་དགུ་ཉིན་10ཉིན་13 14ད་ང་ལ་ཁོའི་ནང་ལ་ཕར་ཁྱེར་རོགས་བྱེད་སོང་། ང་ཁམས་ཅི་ལ་སྐད་ཁྱེར་རོགས་བ། ད་ནང་ལ་ལྟ་རྟོག་བྱེད་སོང་གི་འདུག་ལ། ཨ་ནི་ཞེ་དྲག་གི་ཚོ་པས་ཡག་པོ་ཕུལ་རོགས་གནང་། ཨ་ནི་ཤིང་ཏོག་ཡག་པོ་ཕུལ་ཡོད་གསུངས་འདུག་ཤིང་ཏོག་གང་མིན་ཚད་ཁོ་ག་རེ་ཕུལ་དགོས་ན་ཁོ་ཕུལ་རོགས་གནང་གསུངས། ཕུལ་ཤིག་ཏེས་ད་ཅི། बराबर बोल दिया। बराबर बोल रहा है जी, हाँ, पूरा बोल दिया। इसको एकदम ठीक हो जाएगा। अच्छा जी। जो है बिल्कुल फिक्र नहीं करने का। हाँ। अच्छा। ད་དེ་ཤག་ང་ཚོའི་ལུང་པ་ལ་ཡ། ཁེ་གཙང་དེ་འདྲའི་གནས་ཤིག་བྱས་ཙང་ང་རང་གཉིས་འདི་ནས་ཡ་ལྷོད་ལྷོད་དེ་ཟང་ཟིང་མེད་ཐོག་ནི་ད། འོ་ད་འདི་ནས་ཡ་ཤོག་འོ། ཨ་ཙི། ཨ་ཙི་ང་སྒོ་ལྕགས་ཟེར་སྒུག་བྱས་པ་མ་རེད། མྱ་ངན་བྱས་པ་མ་རེད། ཨ་ཙི། ཨ་ཙི་འདི་ནས་ཡ་ཤོག་ཨ། ཕ་ད་མི་གཉིས་ཨ་ཙི། ཕ་ད་མི་གཉིས་སུ་ཡང་སྐུ་ཉིད་ག་རེ་ཡིན་ན། གཅིག་པ་ཡིན་ན་ཚུར་མགོ་ལོག་བཙལ་མཁན་དེ་ནས་ཡིན་ན་ཨ་ཚུ་ཡག་པོ་མ་དྲིས་ཤིང་། ཨོ། སྐད་ཆ་ཅིག་དྲིས་པ་ཡག་ག་འདུག་མ་དྲིས་ཅིག་ཤིང་ན་ཡག་ག་འདུག་ཅིག་ལྟ་ར་ང་གཉིས་ཡིན། ཡ་ད་ཅིག་འགྲོ་ད་དེ་ཡ་འགྲོ་ད་ཨ་ཚུ། ཨ་ཚུ། ཤོག་ཤོག་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཟི་ལིང་། ད་ཤོག་ད་དེ་ལ་ཡང་ཨ་ཚོ་གཉིས་ཆ་ཟབ་ཆོས་རོ་ཅིག་ཞེ་པོ་ཅིག་བལྟས་བྱས་དེ་ག་ནས་ཡིན་པ་དེ་རིང་ངས། ད་ཟབ་ཆོས་ལོས་པས་བེ་ཤག་ནི་ཟབ་ཆོས་མ་ད་ཅིག་ལོ་གང་ཟག་བྱམས་བརྩེ་ད་ཨ་ཅོ། ཟབ་ཆོས་པས་དེ་ཉམས་བྱས་འགྲོ་གི་རེད། ཡང་ཉམས་ཟེར་བ་བྱེད་དགོས་ན་ཡང་ཨ་ཅོ་ཁྱོད་རང་གིས་ཡང་དེ་ལ་ཡང་ག་རེ་བྱེད་ག་སླེབས་པས་ཡང་ག་རེ་ལས་ཀ་ཡོད་དེ་ལ། བྱས་ཙང་ང་གཉིས་གཉིས་དོན་དག་ཅིག་ཡོད་པའི་སྐད་ཆ་རེད། དེ་ལས་ཁྱེད་རང་གཉིས་དོན་དག་ག་ཡིན་པ། རི་དྭགས་ལ་ཡ་ད་ང་གཉིས་སྟག་ཤར་འགྲོ་ཤར་རོ། ད་དེ་དེ་རིང་དམིགས་བསལ་གསར་བ་གང་རེད་ཟེར་གི་འདུག་ལྟ་ག་ཡོད་ད་དེ་ནས་ཡང་། ལྟ་ག་ཅིག་ལྟ་ག་ཅིག་ལྟ་ག་ཅིག་ནི་ཅིག་མཐོང་བྱུང་། ཅིག་མཐོང་ཡས་རོ་ད་ཅིག་མཐོང་ཅག་རྒྱུགས་སོང་བ། ད་ཨ་ཅོ། ངས་བྱས་ན་ཨ་ཅོ་ང་བསྡད་ཤོག་ད། ད་ང་གཉིས་གཉིས་ད་རང་བལྟས་ནས་སྐད་ཆ་ཅིག་དོན་དག་ཡོད་བ། འདི་ད། ཁོ་གཉིས་གཉིས་ཀྱི་དོན་དག་ནི་གཅིག་པ་མེད་འགྲོ་བསམ་དྲན་འདུག་ཨ་ཅོ། ཁ་སང་ན་ལམ་དེ་རེད། ཨོ་ལེ་འོ་དེ་རེད། ཨོ་བྱས་ཙང་། ཨ་ནི་ཨ་རག་འདུག་ན་རག་ཟིན། ཨོ་དེ་ད་ཤོད་ཨ་ཅོ། ཡ་ད་ཨ་ཅོ། ད་སྐད་ཆ་ཡག་པོ་ཞིག་བཤད་དགོས་རེད་བ། རེད་རེད། ལ་ད་ག་རེ། བྱས་ཙང་ང་ཚོ་ལམ་ཁ་འདི་ནས་ཡར་འགྲོ་ས་ད་ཚོ་ཨ་ཅོ་ཁྱེད་གཉིས་ཚ་གི་ཚིག་བྱས། ད་ང་ཚོ་འགྲོ་ས་དེ་གཅིག་མིན་འདྲ་བསམ་བྱས་ནས་ཨ། ཨ་ཅོ་གཅིག་ལ་ཁ་བྱས་པ་དེ་ཡང་ཨ་ཅོ་ཁྱོད་ཚོ་དེ་ཡང་མ་རྩ་མེད་པ་ཡང་ཚོང་ཞིག་རྒྱག་ག་སླེབས་ས་ད། ད་དེ་ཤ། མ་རྩ་མེད་པའི་ཚོང་རྒྱག་མཁན་མང་པོ་ཡོད་རེད་ཨ་ཅོ། ཨ་ཅོ་ཅོ། ཨོ། ལུ་དི་ཨ་ན་ལ་ཕྱིན། ལག་ལ་ཙ་ལ་དངུལ་ཚད་ཨ་མི་རི་ཀ་གཅིག་གཉིས་མི་འདྲ་ཡོད། ཨ་ཅ་ཅ་ཅ། ད་དེ་འདྲ་ནོ་མོ་ར་ཁྱེད་རང་གི་ཡ། ང་གཉིས་གཉིས་འདི་འདྲ་རྩ་ནས་མ་རེད། ཨ་ནི། ད་ཇག་པ་འདི་ན་ཇག་པ་རང་ཡིན། རྐུ་མ་འདི་ན་རྐུ་མ་རང་ཡིན། ཨ་ཅོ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 ། གཅིག་པ་རེད་པ། གཅིག་པ་གཅིག་རྐྱང་རེད་ཤག་ད། བྱས་ཙང་ངས་ཟེར་སོང་བ། ང་གཉིས་གཉིས་གཅིག་པ་རེད་ཤག་ད་ཨ་ཅོ་འདི་ནས་ཤོག་ཡ་ཡ། ད་ཁ་ཡག་པོ་ཞིག་ཤོག་ཡ། ཨོ། ཡ། ད་སྐྱོན་བརྗོད་མེད་པ་བྱས། ད་འགྲོ་གི་འདུག་ཨ། ཡ་ཡ། ད་སྐྱག་ན་ནི་སྐྱག་ཐུག་ས་མ་ཕ་མས་སྐྱག་ཁ་ཞིག་ནི་སྐྱེ་བ་ཆགས་ཁ་ཞིག་ནི་ཞིག་གི། ད་ཡང་འདུག་ད་རྐང་པ་ཡང་དཀར་ཅིག་ཆེ་ཆེན་པོ་འདི་དང་ཆུང་ཆུང་བ་འདི་ག་ཡ་འདི། བྱས་ཙང་ང་ཚོ་བལ་ལེ་ཁུ་ནི་འདི་པ་དུས་ཚོད་ཙམ་པ་ཁྲ་ཚིག་ཚིག་གི་རེད། ཀོ་ལེ་ག་ནས་ནི་ཀུག་ཀྱོག་གསུམ་ཨ་མ་མ་མ། གཅིག་ལ་ནི་ཀི་ལོ་100། གཅིག་ལ་ནི་130། ཨ་ཅོ་ཡོད་རེད། དཀོན་མཆོག་མ་རྩ་ལ་ཚོང་རྣམས་ད་ག་རང་རེད། འདི་རེད། ཡ་ད་ཤོག་ཨ་ཅོ་ཡག་པོ་ཡོད་རེད། ཤོག་ཨ་ཅོ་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 ཤོག་ཨ་ཅོ།